བཀྲ་ཤིས་བདེ་ལེགས། ངའི་མིང་ལ་སྐལ་བཟང་སྒྲོལ་དཀར་ཟེར་གྱི་ཡོད། ཨ་ནི་ང་བསྡད་ས་དེ་ཀྲོ་རོན་ཀྲོ་ལ་བསྡད་ཀྱི་ཡོད། ཨ་ནི་ང་ད་ལྟ་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་གཙོ་བསོད་ནམས་རྣམ་དཀར་དང་འབྲེལ་བ་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་གི་ད་ལྟ་སྒྲིག་གཞི་དང་བཟང་སྤྱོད་རྒྱས་སྐྱོར་གྱི་ཕྱག་ལས་ཅིག་གནང་བཞག་ཡོད་རེད། འོ་དེའི་སྐོར་ལ་ང་མི་མང་ལ་ཁྱུག་ཙམ་ཅིག་ཞུ་དགོས་བསམ་སོང་། ཨ་ནི་ད་ལྟ་དེའི་སྐོར་ལ་ག་རེ་རེད་ཟེར་ན། དོན་གྱི་རྒྱུ་མཚན་དེ་ང་ཚོ་གི་ཡར་སྙན་ཞུ་སྤུངས་ནས་བཞག་ཡོད་རེད། སྙན་ཞུ་སྤུངས་རྒྱུ་དེ་ལ་ད་ལྟ་ང་ཚོ་ལ་ཐེངས་མ་གཅིག་ཁོ་རང་རྣམ་པ་སྐད་བཏང་གནང་རེད། འདིའི་རྗེས་ལ་ད་ལྟ་མི་མང་ལ་མི་མང་ཚོགས་འདུ་སྐོང་ཡ་དང་མ་སྐོང་ཡ་གི་ཅིག་མ་གསལ་བསྒྲགས་ཅིག་བྱེད་དགོས་ཀྱི་རེད། དེ་ད་ལྟ་མི་མང་ལ་གསལ་བསྒྲགས་རག་མ་སོང་། དེ་བྱས་ནས་ང་ཚོ་ལ་རྒྱབ་སྐྱོར་གནང་མཁན་གྱི་མི་མང་ལ་ད་ལྟ་ང་འོ་དེ་བརྒྱུད་ནས་ཅིག་མ་ཞུས་ན་བསམ་སོང་། ཨ་ནི་གངས་ལྗོངས་ཆོས་ལྡན་གླིང་དེ་སྐྱབས་མགོན་རིན་པོ་ཆེ་གིས་2004ལ་གནང་རྒྱུ་གི་མཚན་དེ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཕྱག་དངུལ་གནང་། བླ་མ་བླ་ཆེན་ཕེབས་ས། མི་གྲོངས་ན་སྨོན་ལམ་འདོན་ས། སྤུ་གུ་ཡ་རབས་སྤྱོད་བཟང་སྦྱང་ག་འགྲོ་ས། རིག་གཞུང་ཡི་གེ་སྦྱང་ག་འགྲོ་ས། ཨ་ནི་མི་རྒན་འཁོགས་ལྷག་དཀར་དང་གང་ག་བྱེད་ས་གི་ཚོགས་པ་གི་ཚོགས་གཙོ་ཅིག་གིས་ད་ལྟ་དེ་འདྲའི་སྒྲིག་གཞི་དང་འགལ་སྐྱོག་བཟང་སྤྱོད་དང་འགལ་སྐྱོག་མ་རབས་ཀྱི་ལས་ཀ་དེ་འདྲ་གནང་བཞག་དུས་ག་ནི་དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་ཟེར། ཨ་ནི་མི་མང་རྣམ་པ་ལ་ང་དེ་ཞུ་ཡས་ཡིན། གང་རེད་ཟེར་ན། ཚོགས་གཙོ་ལགས་ཀྱིས་ད་ལྟ་བར་དུ་ཕྱག་ལས་ཡག་པོ་གནང་གི་རེད་བསམ་ནས་ང་ཚོ་མི་མང་གིས་ད་ལྟ་རྒྱབ་སྐྱོར་བྱས་ནས་ང་ཚོ་ནང་མི་ཚང་མ་གིས་ཁོ་རང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། ཨ་ནི་རྒྱབ་སྐྱོར་བྱེད་རྒྱུ་དེ་ལ་ད་ལྟ་དེ་རྩ་བ་ཉིད་ནས་ཚོགས་གཙོ་ལགས་ཀྱིས་ཕྱག་ལས་གནང་རྒྱུ་དེ་ཏག་ཏག་རྩ་བ་ཉིད་ནས་བསྡད་མ་སོང་། གང་འདྲ་ཟེར་ན། ཁ་ནས་གད་མོ་ཤོར། མདུན་ལ་སྐྱག་རྫུན་བཤད། ཨ་ནི་སྐྱག་རྫུན་བཤད་སྟངས་ཁོ་དང་མགོ་མ་ན་ན་བྱེད་དགོས་འདུག་ལྕེ་ལེ་ནར་དགོས་འདུག་སྤུར་སྤུར་བཏང་དགོས་འདུག་དེ་འདྲ་གནང་ནས་མགོ་བདེ་བོ་གནང་གི་འདུག་དེ་རྩ་བ་ཉིད་ནས་འགྲིག་གི་མ་རེད་ཚོགས་གཙོ་ལགས། ཨ་ནི་གང་རེད་ཟེར་ན། ཁྱེད་རང་གིས་ད་ལྟ་ཕ་ཆོས་སོ་སོ་ལ་སྐྱེ་དམན་སྤུ་གུ་ཡོད་གིན་ཡོད་གིན་མི་གཞན་པ་གི་སྐྱེ་དམན་ལ་ཆེ་བོ་རྒྱུག་ག་ཕྱིན། མི་བཟའ་ཚང་ཁ་གཏོར། བཟའ་ཚང་ཁ་གཏོར་བས་མ་ཚད། ཕ་ཆོས་ཁྱོ་ག་དེ་གིས་ཁྱེད་རང་ལ་སྐུ་མཁྱེན་འབྲེལ་བ་ཡོད་ན་མཚམས་བཞག་རོགས་བྱེད་ལབ་རྒྱུ་དེ་ཚོ་ཀྱང་ཁྱེད་རང་གིས་ཁས་ལེན་མ་བྱས། ཁས་ལེན་མ་བྱས་མ་ཚད་ད་དུང་ཕ་ཆོས་སྤུ་གུ་དེ་ཐང་ཐང་མེད་པ་འདྲ་བོ་ཁྱོད་རང་གིས་བསམ་ཚུལ་ལོག་པ་འཁྱེར་ནས་དོགས་པ་བྱས་དེ་ཚོ་དཔེ་སྡུག་ཅག་རེད། ང་སྐྱེ་དམན་སྤུ་གུ་ཡོད། ང་རྩ་བ་ཉིད་ནས་འབྲེལ་བ་མེད། རེད་བ། ཨ་ནི་ང་ཁང་པ་བཙོང་མཁན་རི་ཡལ་སི་ཊེཊ་རེད། དེའི་དོན་དག་ལ་མི་ཤེས་སྐད་ཆ་བཤད་ཀྱི་མེད། གཞན་དག་འབྲེལ་བ་རྩ་བ་ཉིད་ནས་མེད་ཟེར་འདུག་འབྲེལ་བ་མེད་ན་ཨ་ནི་ཁྱེད་རང་གིས་བྱེད་གནང་རྒྱུ་གི་དེ་ཚོ་དེ་འདྲ་པུ་ར་མི་མང་གིས་མཐོང་སོང་ཨ། འདི་ལ་སྐྱག་རྫུན་འགྲོ་ས་ཁོ་རང་མི་འདུག་ཨ། འདི་འདྲའི་མི་ཉམ་ཆུང་ལ་བརྙས་བཅོས་བྱས་ཏེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཚོགས་པ་གི་ཚོགས་གཙོ་གི་ཕྱག་ལས་གནང་སྟངས་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་དགོངས་པ་ཞུ་དགོས་ཡོད་ཟེར་ཡ་སྙན་ཞུ་སྤུངས་བཞག་ཡོད། མི་མང་རྣམ་པ་ཚོ། ཨ་ནི་མི་མང་རྣམ་པ་གིས་བསམ་བློ་བཏང་རོགས་གནང་། ཨ་ནི་གང་རེད་ཟེར་ན། ང་ཚོ་འུ་ཐུག་ནས་འུ་ཐུག་ནས་ཨ་ནི་མི་མང་ལ་དེ་ད་ལྟ་ཚོགས་གཙོ་ལགས་ཀྱི་གནང་སྟངས་དེ་དེ་འདྲ་ཅིག་གནང་གི་འདུག་ཟེར་མར་ཞུས་ནས་མི་མང་ལ་སིག་ནེ་ཅར་ད་ལྟ་པེ་ཊི་ཤན་དེ་སའི་ཅིག་བསྡུས་ནས་ང་ཚོ་གི་ཡ་མི་མང་ལ་རྒྱབ་སྐྱོར་སློང་ཡིན། རྒྱབ་སྐྱོར་གནང་སོང་། ཚང་མ་གིས་རྒྱབ་སྐྱོར་གནང་སོང་། རྒྱབ་སྐྱོར་གནང་བ་ནང་བཞིན་ཉི་མ་ཅིག་ད་ང་ཚོ་ད་ཏག་ཏག་འགྲིག་གི་མི་འདུག་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ལ་ད་ལྟ་དེ་གང་ཟག་དམངས་གཙོ་དུས་ཆེན་ཉིན་མོ་དེ་ང་ཚོ་ཕྱིན་པ་ཡིན། སྡིངས་ཆ་ལ་ཕྱིན་ནས་པུས་མོ་བཙུགས། ལག་པ་གཉིས་ཐལ་མོ་སྦྱར་ནས་བསོད་ནམས་རྣམ་དཀར་ལགས་ལ་ད་ཁྱེད་རང་གིས་སྐྱག་རྫུན་བཤད་རྒྱུ་དེ་མང་དྲགས་སོང་། མི་ཉམ་ཆུང་ལ་སྡིགས་སྒྲ་བཀོད་ར། ད་དུང་སོ་སོ་གི་མ་རབས་ལས་ཀ་དེ་ཕ་ཆོས་ལ་བྱས། ད་དུང་བཟའ་ཚང་སྤུ་གུ་འཆམ་པོ་བྱས་ནས་བསྡད་དགོས་རེད་ལབ་ནས་སྐྱག་རྫུན་བཤད། སོ་སོ་འབྲེལ་བ་ཡོད་ན་མེད་མདོག་མདོག་བྱས་ནས་མི་ཉམ་ཆུང་ལ་ཊོར་ཅར་སྤྲད་ནས་དེ་འདྲ་བྱེད་ཆོག་གི་རེད་པས། དེ་རྩ་བ་ཉིད་ནས་སྒྲིག་གཞི་དང་འགལ། བཟང་སྤྱོད་དང་འགལ་སྐྱོག་ཚོགས་གཙོ་དེ་འདྲ་ང་ཚོ་ལ་དགོས་ཀྱི་མི་འདུག་དེ་བྱས་ནས་ང་ཚོ་གི་ཕ་ག་ལ་སྐུ་མཁྱེན་དེ་འདྲ་མ་གནང་རོགས་གནང་། ཁྱེད་རང་ཚོགས་པ་དེ་ནས་དགོངས་པ་ཞུ་དགོས་ཡོད། དེ་འདྲའི་ཚོགས་གཙོ་གི་དེ་འདྲའི་ནང་ན་མི་མང་ག་རེ་བྱེད་དགོས་རེད། ད་སྤུ་གུ་དེ་ཚོ་མིག་དཔེ་ལྟ་ས་རེད་བ། བླ་མ་བླ་ཆེན་ཕེབས་ས། སྤུ་གུ་རིག་གཞུང་སྦྱང་ས། ཡ་རབས་སྤྱོད་བཟང་སྦྱང་ས། དེ་ལ་མིག་དཔེ་ལྟ་ས་གི་ཚོགས་གཙོ་གི་དེ་འདྲ་ནང་ན་ཏག་ཏག་བསྡད་ཀྱི་འདུག་དེ་འདི་བྱས་ཙང་ང་ཚོ་ཞུ་བ་འཐེན་ག་ཕྱིན། ཞུ་བ་འཐེན་ག་ཕྱིན་དུས་ག་ནས་སྡིངས་ཆ་ལ་འགྲོ་དུས་ག་ནས་རྒྱུན་ལས་རྣམ་པ་ཕེབས་སོང་། རྒྱུན་ལས་རྣམ་པ་ཕེབས་དུས་ག་ནས་རྒྱུན་ལས་རྣམ་པ་གིས་གསུང་གི་འདུག་ཨ་ནི་རྒྱུན་ལས་སུ་ཕེབས་སོང་ལབ་ན། ཚོགས་གཞོན་བསོད་ནམས་དབང་འདུས་ལགས། བཀྲ་ཤིས་ལགས། ཆོས་རྒྱལ་ལགས། ཨ་ནི་ཡེ་ཤེས་བསྟན་འཛིན་ལགས། བསམ་གཏན་ཀུན་དགའ་ལགས། ཁོ་རང་ལྔ་ཕེབས་སོང་། ཁོ་རང་ཕ་ལྔ་ཕེབས་དུས་ག་ནས་ཨ་ནི་ང་ཚོ་གི་ཞུ་བ་འཐེན་རྒྱུ་དེ་དེ་སྡིངས་ཆ་སྒང་ལ་ཞུ་བ་བརྒྱབ་ནས་ཆོ་ཡོད་མ་རེད། ཨ་ནི་གངས་ལྗོངས་ཆོས་ལྡན་ལ་སྒྲིག་གཞི་ཅིག་ཡོད་རེད། སྒྲིག་གཞི་གཞི་བཟུང་ནས་ཁྱེད་རང་རྣམ་པ་གི་ཡ་སྙན་ཞུ་ཅིག་སྐྱོན་དགོས་ཀྱི་ཡོད་རེད། ཨ་ནི་ཁྱེད་རང་རྣམ་པ་ལ་དེ་གང་ཟག་ཡིག་ཆ་དེ་ཡོད་པས་གསུང་གི་འདུག་ཡིག་ཆ་དེ་ཕྱག་ལ་འཁྱེར་ཡོད། ཨ་ནི་རྒྱུན་ལས་རྣམ་པ་གི་ཕྱག་ལ་ང་ཚོ་ཨོ་ཕིས་ནང་ལ་ཕྱིན། ཨོ་ཕིས་ལ་ཕྱིན་ནས་སྙན་ཞུ་དེ་ཡར་ཕུལ་ཡིན། སྙན་ཞུ་དེ་ཕུལ་དུས་ག་ནས་སྒྲིག་གཞི་ནང་ལ་ག་རེ་འདུག་ཟེར་ན། སྒྲིག་གཞི་དེ་ནང་ལོགས་ལ་མི་40་ཡར་ཚད་བརྒལ་ན་ཨ་ནི་མི་མང་ཚོགས་འདུ་སྐོང་ཡས་ཀྱི་དེ་མཚན་རྟགས་དེ་འདུག་ཨ་ནི་སྒྲིག་གཞི་ནང་ལོགས་ལ་ཨ་ནི་ང་ཚོ་གི་ཡར་ཕུལ་དུས་ག་ནས་རྒྱུན་ལས་རྣམ་པ་གི་ང་ཚོ་གི་ད་ཁྱེད་རང་རྣམ་པ་གི་དེ་ཐོབ་ཐང་རེད། དེ་མི་མང་གི་ཐོབ་ཐང་རེད། ཁྱེད་རང་རྣམ་པ་གི་སྙན་ཞུ་ཕུལ་ཚར་བའི་རྗེས་ལ་ད་དེ་ང་ཚོས་ལག་ལེན་བསྟར་གྱི་ཡིན་ཟེར་གསུངས་སོང་། ང་ཚོས་ད་རྒྱུན་ལས་རྣམ་པ་ལ་བརྒྱ་ཆ་100་ཡིད་ཆེས་ཡོད། རྒྱུན་ལས་རྣམ་པ་གི་སྡུག་ཅག་བྱེད་རྒྱུ་ད་ལྟ་བར་དུ་བཤད་མེད་ང་ཚོ་ལ། དེ་བྱས་ནས་ཕྱག་ལས་དེ་བླ་མ་དཀོན་མཆོག་བྱས་ནས་གནང་རོགས་བྱེད་ཟེར་ལག་པ་གཉིས་ཐལ་མོ་སྦྱར་ནས་ཡར་སྙན་ཞུ་ཕུལ་ཡིན། ད་ད་ལྟ་སྙན་ཞུ་དེ་ཕུལ་ནས་ད་ཞག་པོ་15་13་གྱི་རྗེས་ལ་ང་ཚོ་ལ་ཁ་པར་ཅིག་སླེབས་སོང་། ཁ་པར་ཅིག་སླེབས་དུས་ག་ནས་ཨ་ནི་ང་ཚོ་ཕྱིན་ཡིན། ཚོགས་འདུ་ཡོད་གསུང་གི་འདུག་ཕྱིན་ཡིན། འགྲོ་དུས་ག་ནས་སྙན་ཞུ་དེ་དང་འབྲེལ་བ་རྩ་བ་ཉིད་མེད་རྒྱུ་ཅིག་ད་བསོད་ནམས་ན་ག་ལ་ཕ་ག་ཕེབས་ནས་མི་ཡི་སྐྱེ་དམན་ཅག་ལ་ཆེ་བོ་རྒྱུག་ག་འགྲོ་ས་གི་སྐྱེ་དམན་གི་ས་ཡི་གོ་རེ་ལ་ཡ་འདྲ་བོ་ཚོགས་པ་དང་འབྲེལ་བ་རྩ་བ་ཉིད་ནས་མེད་རྒྱུ་དེ་འདྲ་གསུང་གི་འདུག་ད་འདི་བསོད་ནམས་ན་ག་ལ་གི་ཚོགས་མི་ཚང་མ་ལ་མགོ་སྐོར་ནས་བཞག་གི་ཡོད་ན། ཡང་ཚོགས་མི་གང་ག་ཚོགས་འདུ་མ་ཚོགས་ཡ་ཆེད་དུ་འདི་སྐད་ཆ་དེ་ཚོ་མོ་གོ་ཡ་སྐད་ཆ་དེ་ཚོ་ཡ་སྒྲུག་ནས་འདི་བཤད་གི་ཡོད་ན་འདི་ང་ཚོ་གི་ད་ལྟ་ཏག་ཏག་ཅིག་ཧ་གོ་མ་སོང་། ཡིན་ན་ཡང་ད་ལྟ་རྒྱུན་ལས་རྣམ་པ་གི་ཕྱག་ལས་གཙང་མ་གཙང་རྐྱང་ད་ལྟ་སྒྲིག་གཞི་དང་མཐུན་པའི་གི་ད་ལྟ་གནང་གི་རེད་བསམ་ནས་ང་ཚོ་རེ་བ་ཡོད། ཨ་ནི་སྒྲིག་གཞི་དང་བསྟུན་ནས་ང་ཚོ་གི་ཚོགས་པ་གི་སྒྲིག་གཞི་དང་བསྟུན་ནས་ང་ཚོ་འགྲོ་དགོས་པ་རེད། ཚོགས་པ་ལ་ཞབས་འདྲེན་བསྐོན་ཡ་གི་ཆེད་དུ་མ་རེད། ཚོགས་པ་ལ་སྒྲིག་གཞི་ག་རེ་ཡོད་ན་དེ་འགན་འཁྱེར་དགོས་རེད། ཚོགས་མི་གིས་འགན་འཁྱེར་དགོས་རེད། རྒྱུན་ལས་རྣམ་པ་གིས་འགན་འཁྱེར་དགོས་རེད། མི་མང་གིས་འགན་འཁྱེར་དགོས་རེད། དེའི་སྒྲིག་གཞི་དེ་འགན་མ་འཁྱེར་ན་ཚོགས་པ་ནང་ལ་བསྡད་དགོས་པའི་རྒྱུ་མཚན་ཁོ་རང་ཡོད་མ་རེད། གང་རེད་ཟེར་ན་ཚོགས་པ་གི་ཚོགས་གཙོ་གིས་དེ་འདྲ་མ་རབས་ཅིག་བྱེད་དུས་ག་ནས། རྩ་བ་ཉིད་ནས་རྒྱུན་ལས་རྣམ་པ་ཚང་མ་ལ་མིང་ཆད་ཆགས་ཀྱི་རེད། ཀྲོ་རོན་ཀྲོ་མི་མང་གིས་ད་ཚོགས་པ་གི་ཚོགས་གཙོ་དེ་གིས་དེ་འདྲ་ཅིག་བྱེད་ཀྱི་འདུག་ལབ་ནས་ལབ་དུས་ག་ནས་མི་གང་ག་ལ་སེམས་པ་སྐྱིད་པོ་ཡོད་མ་རེད། འོ་དེ་བྱས་ནས་ཨ་ནི་གང་རེད་ཟེར་ན། ད་ལྟ་གང་ཟེར། ང་ཚོ་ནང་མི་ཚང་མ་གིས་ཁོ་རང་ལ་རྒྱབ་སྐྱོར་གནང་། དེ་ཚོ་བས་ཚོགས་པ་ནང་ལ་ཚོགས་གཙོ་སུ་ཕེབས་ན་ཁྱད་པར་རྩ་བ་ཉིད་ནས་མེད། ཡིན་ན་ད་ལྟ་བར་དུ་ཁོ་རང་ལ་2007་ནས་གསུམ་ནས་ང་ཚོ་གིས་རྒྱབ་སྐྱོར་གནང་ནས་བསྡད་ཡོད་རེད་བ། ད་ད་ལན་ཁོ་རང་གི་ཕྱག་ལས་གནང་སྟངས་དེ་ལ་རྩ་བ་ཉིད་ནས་མོས་མཐུན་མེད། གང་རེད་ཟེར་ན་ང་ཚོ་གིས་ད་ལྟ་བར་དུ་ཡིག་ཆ་བྱེད་རྒྱུ་དེ་ཁོ་རང་གི་ཚོགས་གཙོ་གི་མིང་ཅིག་འཁྱེར་ནས་ཆུ་ནང་ལ་གཡུགས་སོང་། ཚོགས་པ་གི་ཚོགས་གཙོ་གིས་སྡིངས་ཆ་སྒང་ལ་དམ་བཅའ་བཞག་ཡོད་རེད། དམ་བཅའ་བཞག་རྒྱུ་དེ་ག་རེ་རེད་ཟེར་ན་ང་སྐྱག་རྫུན་བཤད་ཀྱི་མེད། བླ་མ་དཀོན་མཆོག་ལས་ཀ་བྱེད་ཀྱི་ཡིན། ལས་རྒྱུ་འབྲས་བཟང་སྤྱོད་ལས་ཀ་བྱེད་ཀྱི་ཡིན་ཟེར་ཁོ་རང་གིས་དམ་བཅའ་བཞག་ཡོད་རེད། དམ་བཅའ་གཞིར་བཟུང་གི་ཕྱག་ལས་གནང་ཡོད་མ་རེད། ཕྱག་ལས་གནང་རྒྱུ་དེ་དེ་ག་ཟེར་མོ་ཊ་བཏང་རྒྱུན་ལས་ཚང་རྣམ་པ་གི་ལས་ཀ་བྱེད་རྒྱུ་དེ་གི་སྒང་ལ་བསྡད་ནས་གད་མོ་ཤོར་ནས་མགོ་དཀྲུག་དཀྲུག་བཏང་ནས་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་ནང་ལ་སྒྲིག་གཞི་ཅིག་ཡོད་རེད། སྒྲིག་གཞི་དེ་འགན་འཁྱེར་དགོས་ཀྱི་རེད། སྒྲིག་གཞི་དེ་འགལ་ན། ད་འདི་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། མི་མང་ལ། ཨ་ནི་མ་ཡོང་པ་ཚོགས་གཙོ་སུ་ཕེབས་ན་དེ་འདྲའི་སྤུ་གུ་བཟང་སྤྱོད་དང་རྒྱལ་སྐྱོབ་ཀྱི་ལས་ཀ་དེ་འདྲ་བྱས་མིག་དཔེ་ལྟ་ས་དེ་འདྲ་ཚོགས་གཙོ་རྩ་བ་ཉིད་ནས་སུ་གཅིག་ལ་དགོས་ཡ་ཡོད་མ་རེད། དགོངས་པ་ཞུ་རོགས་བྱེད། ལག་གཉིས་ཐལ་མོ་སྦྱར་ནས་ཞུ་གི་ཡོད། ཨ་ནི་མཐའ་མ་དེ་ལ་ཞུ་ཡ་གཅིག་ལ། རྒྱུན་ལས་རྣམ་པ་གིས་སྤྱི་ཟླ་10་པ་གི་ཏ་རིག་5་དེ་ལ། དམིགས་བསལ་གྱི་ཚོགས་འདུ་དེ་མི་མང་ལ་སྐོང་ཡ་ཡིན་དང་མིན་དེ་ལྗགས་ལན་ཅིག་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་།